ལའང་ད་ང་ཚོ་སྙན་ཐོ་འདིའི་ནང་ལ་ཡང་གལ་ཆེ་གཅིག་ག་རེ་ཆགས་འདུག་ཞུས་པ་ཡིན་ན། རྒྱ་ནག་གི་གཞུང་གི་དུས་ཕྱི་ལོགས་ལ་ཡང་ག་དུས་ཡིན་པ་ཡིན་ནའི་དྲིལ་བསྒྲགས་བྱེད་ཡ་འདི་ཨ་ནི། བོད་ནང་ལ་ཡང་འཛུགས་སྐྲུན་ཞེ་པོ་བྱས་ཡོད་ཟེར་བྱས་ནས་ག་དུས་ཡིན་ནའི་འདི་ཕྱི་ལོགས་ལ་ཡང་དྲིལ་བསྒྲགས་བྱས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་འཛུགས་སྐྲུན་བྱས་པ་འདི་ཨ་ནི་བོད་མི་ཚོའི་གི་མངོན་འདོད་དང་ཨ་ནི་བོད་མི་ཚོ་ལ་ཕན་པའི་གི་འཛུགས་སྐྲུན་བྱས་ཡོད་རེད་པས་ལབ་དུས་ཙང་ནས་འདི་ཞེ་དྲག་གི་དངོས་ཡོད་གནས་སྟངས་ཅིག་ཆགས་ཡོད་མ་རེད། ག་རེ་ཟེར་ལབ་ཡིན་ན་བོད་ནང་ལ་ཡང་རྒྱ་མི་ཚོང་པ་མང་པོ་དང་ད་ག་ནང་བཞིན་རྒྱ་མི་ལས་མི་མང་པོ་ཞེ་པོ་ཅིག་ཨ་ནི་བོད་ནང་ལ་ཡང་སྤོ་བཤུད་བྱས་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་བོད་མི་ཚོའི་གི་འཚོ་བའི་གི་དང་འབྲེལ་བ་ཡོད་པའི་གི་ལས་ཀ་མང་པོ་ཞེ་པོ་ཅིག་རྒྱ་མི་རིགས་ཚོས་འཁྱེར་དགོས་ཡ། དེ་འདྲའི་གི་གནས་སྟངས་རྐྱེན་པས་གི་ཨ་ནི་བོད་མི་མང་པོ་ལ་ཡང་འཚོ་བ་སྐྱེལ་ཡ་གི་དཀའ་ངལ་འཕྲད་པ་དང་ལྷག་པར་ད་ལྟ་ང་ཚོ་གནས་ཚུལ་གོ་ཡ་བྱས་པ་ཡིན་ན་ད་ལྷ་སའི་ནང་ལ་ཡ་དེང་སང་ཡིན་པ་ཡིན་ན་ཨ་ནི་སློང་མོ་སློང་བྱས་ནས་བསྡད་མཁན་དེ་འདྲའི་གི་འཚོ་བ་སྐྱེལ་ནས་བསྡད་མཁན་འདུག་ཟེར་བྱས་ནས་དེ་འདྲའི་གི་གནས་ཚུལ་གོ་ཡོང་གི་འདུག་དེ་འདྲ་ཡིན་ཙང་ཨ་ནི་འདི་ཚོ་རྒྱ་ནག་གཞུང་གིས་བཤད་བསྡད་ཡ་གི་ཕྱི་དངོས་དཔལ་འབྱོར་ཡར་རྒྱས་བཏང་ཡོད་ཟེར་ཡ་འདི་གི་གནས་སྟངས་འདི་གི་བོད་མི་ཚོ་ལ་ཡ། དགོས་མཁོ་དང་འཚམ་པ་བོད་མི་ཚོ་ལ་ཡང་ཕན་པ་ཅིག་བྱས་ཡོད་རེད་ཟེར་ན་བྱས་ཉེས་བྱས་ཡོད་མ་རེད། ལྷག་པར་དུ་དཔལ་འབྱོར་གྱི་འཛུགས་སྐྲུན་དང་འདི་ཚོ་མང་ཆེ་ཅིག་རྒྱ་རིགས་མང་པོ་ཡོད་སའི་གི་བོད་ཀྱི་ས་ཁུལ་ཁག་འདི་ཚོའི་ནང་ལ་ཡང་བཏང་བྱས་ནས་ཨ་ནི་རྒྱ་མི་རིགས་ཚོའི་གི་ཁེ་ཕན་གྱི་ཆེད་དུ་ཡར་རྒྱས་བཏང་བཞག་པ་ཅིག་དང་རྒྱ་མི་རིགས་ཀྱི་ཁེ་ཕན་དེ་ལོངས་སུ་སྤྱོད་ཡ་ཙམ་མ་གཞི་ང་ཚོ་བོད་མི་ཚོ་ལ་ཕན་ཡ་མེད་པ་ཅིག་བོད་མི་མང་ཆེ་བ་དེ་ག་པར་ཡོད་རེད་ཟེར་ན་བོད་མི་70%ལྷག་དེ་ཨ་ནི་ཞིང་འབྲོག་ཁུལ་ལ་ཡོད་རེད། ཞིང་འབྲོག་ཁུལ་གྱི་ནང་ལ་ཡང་ད་ལྟ་འཕྲོད་བསྟེན་གྱི་རེད། ད་ནང་བཞིན་ཤེས་ཡོན་རེད། དེ་ཚོ་གང་ཅིའི་གི་ཐོབ་ཐང་ཆ་ནས་ཨ་ནི་རྒྱལ་ས་ལས་ཞན་པ་ཡོད་རེད། དེ་འདྲ་ཡིན་ཙང་བོད་མི་མང་ང་བསྡད་ས་འདི་ལ་ཡ་འཛུགས་སྐྲུན་ཡར་རྒྱས་མེད་པའི་གི་སྒང་ལ་ཡ་ཨ་ནི་ཞིང་འབྲོག་ཁུལ་གྱི་བོད་མི་ཚོ་བཙན་ཤེད་ཀྱིས་གནས་སྤོས་བྱེད་བཅུག་བྱས་ནས་ཨ་ནི་ཁྱེད་རང་ཚོ་ད་གང་ལྟར་ཁོ་རང་ཚོ་མི་རབས་ནས་མི་རབས་ཀྱི་འཚོ་བ་སྐྱེལ་ཡ་འདི་མ་ཡིན་པས་ཨ་ནི། ད་གང་ལྟར་བཙན་ཤེད་ཀྱིས་གནས་སྤོ་བྱས་བྱས་ནས་ཨ་ནི་གནས་སྤོ་བྱས་པ་འདི་ཡང་བོད་མི་ཚོས་ཀྱི་འདོད་པ་མེད་པ་བྱས་བྱས་གནས་སྤོ་བྱས། གནས་སྤོ་བྱས་པ་མ་ཟད་གནས་སྤོ་བྱས་པ་འདི་གས་འདི་ལ་ཡ་ཨ་ནི་གུན་གསབ་དང་འདི་འདྲའི་རྩ་བ་ཉིད་ནས་མེད་པ་བྱས་བྱས་ནས་ཨ་ནི་བོད་མི་ལ་ཡ་འཚོ་བའི་གི་དཀའ་ངལ་མང་པོ་འཕྲད་དང་འཕྲད་བཞིན་པ་རེད། དེ་འདྲ་ཡིན་ཙང་རྒྱ་ནག་གཞུང་གིས་འཛུགས་སྐྲུན་བྱས་ཡོད། བོད་མིའི་ཁེ་ཕན་བྱས་ཡོད་ཟེར་ཡ་འདི་ཡང་དངོས་བདེན་མ་ཡིན་པ་ཅིག་ཆགས་ཡོད་རེད། ལྷག་པར་དུ་འཛུགས་སྐྲུན་བྱས་པ་འདི་གས་འདི་ཡང་གཏེར་ཁ་སྔོག་འདོན་བྱེད་ཡ། ཆུ་མཛོད་རྒྱག་ཡ། བོད་ཀྱི་ཁོར་ཡུག་འདི་གས་འདི་ཚང་མ་ལ་ཡ་རྩིས་མེད་བཏང་བྱས་ནས་ཨ་ནི་རྒྱ་མི་གི་ད་ཁོ་རང་ཚོ་གི་དཔལ་འབྱོར་ཁེ་ཕན་དང་བོད་མི་ཚོའི་གི་མངོན་འདོད་མེད་པའི་གི་འཛུགས་སྐྲུན་བཏང་བྱས་ནས་ཨ་ནི་ང་ཚོ་བོད་རྒྱལ་ཁབ་ཁོ་རང་ལ་ཡ་ཨ་ནི་གྱོང་གུན་ཆེན་པོ་ཞིག་བཏང་ཡོད་རེད། ཁོང་ཚོས་ཡར་རྒྱས་བཏང་བའི་ལྷག་གི་ང་ཚོ་ལ་ཡ་གྱོང་གུན་ཆེན་པོ་དང་བོད་མི་ལ་ཡ་ཁེ་ཕན་མེད་པའི་གི་འདི་འདྲས་ཀྱི་སྲིད་བྱུས་ལག་བསྟར་བྱས་ཡོད་རེད། འདི་དང་འབྲེལ་བའི་གི་ཐོག་ནས་ད་ལྟ་ངས་གལ་ཆེན་པོ་གཅིག་ཞུ་ཡ་ལ་ཡ་ད་དུང་ང་ཚོའི་ད་ལྟ་སྙན་ཐོ་འདིའི་ནང་ལ་ཡ་ཨ་ནི་ཤེས་ཡོན་དང་འབྲེལ་བའི་གི་སྐོར་ལ་ཡ་ཤེས་ཡོན་གྱི་ཐོབ་ཐང་སྐོར་ལ་ཡ་ང་ཚོའི་འདིའི་སྙན་ཐོའི་ནང་ལ་ཡ་ཚན་པ་གཅིག་འདི་ཡོད་རེད། ཤེས་ཡོན་ལ་ཡ་ཆ་བཞག་པ་ཡིན་ན། ཤེས་ཡོན་ལ་ཡ་ཆ་བཞག་པ་ཡིན་ན་དཔེར་ན། ཤེས་ཡོན་གྱི་ད་ལྟ་རང་ཨོ་རྒྱན་བསྟན་འཛིན་ལགས་ཤེས་ཡོན་གྱི་སྐོར་ནས་ང་རང་ཚོས་ཡང་རིམ་པ་བཞིན་དུ་བགྲོ་གླེང་བྱ་གི་ཡིན། ལགས་སོ། ད་ལྟ་གོང་ལ་ཡང་མང་པོ་ཅིག་གཟིགས་པ་འདི་ད་སྤྱི་ལོ་2008ལ་ཞི་རྒོལ་བྱུང་བའི་རྗེས་ལ་2009འི་ནང་ལ་ཡང་མུ་མཐུད་དེ་ད་ཁམས་དར་རྩེ་མདོ་དང་ལྷ་ས་ཁུལ་དང་ཨ་མདོའི་གི་ས་ཆ་ཁག་མང་པོ་ཅིག་ནང་ལ་ཡང་དམག་མི་ཆེད་འཛུགས་བྱས་རྗེས་སྐོར་སྐྱོད་བྱས་པ་དང་བོད་མི་གང་འགྲོ་ས་ལ་ཡང་ད་ལག་འཁྱེར་ཞིབ་བཤེར་བྱས་པའི་གནས་ཚུལ་དང་ད་ནང་བཞིན་གྱི་སློབ་གྲྭ་ཁག་ཅིག་ནང་དམ་དྲག་བྱས་པ་སོགས་ཀྱི་གནས་ཚུལ་མང་པོ་ཅིག་བྱུང་དང་འབྱུང་བཞིན་པའི་སྐོར་གྱི་བརྙན་པར་ཁག་ཅིག་རེད། ད་ནང་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་འགྲེམས་སྤེལ་གནང་བའི་སྙན་ཐོ་འདིའི་ནང་ལ་ཡང་ད་ཞེ་དྲག་ཧ་ཅང་ཞིབ་ཚགས་བྱས་བྱས་ཀྱི་བོད་ནང་གི་གནས་ཚུལ་འདི་འདྲ་བཀོད་གནང་མ་ཟད་འཇུ་བཟུང་བཙོན་འཇུག་དང་སྲོག་ཐོག་ཏུ་བཏང་པ་དང་ཁོང་ཚོ་ཚང་མའི་མཚན་དང་ལོ་རྒྱུས་དང་བཅས་པ་ཅིག་གི་གསལ་པོ་བཀོད་པ་དང་། ཡང་གཞི་མང་པོ་ཅིག་རྒྱ་ནག་གི་ཚགས་ཤོག་ཁག་དང་། ད་ག་ནང་བཞིན་ཚོགས་འདུ་དེ་ཚོའི་ཁག་སྐབས་སུ་ཡང་བོད་ནང་གི་གནས་ཚུལ་ཚོགས་འདུའི་ནང་ལ་གྲོས་གླེང་བྱས་པ་དེ་ཚོའི་ཐོག་ལ་དཔྱད་ཞིབ་གནང་རྗེས་གནས་ཚུལ་མང་པོ་ཞིབ་ཕྲ་ཅིག་མང་པོ་ཅིག་སྤེལ་གནང་རྗེས་ད་སྙན་ཐོ་དེ་དཔེ་ཧ་ཅང་གི་ཁ་གསལ་པོ་ཞིག་འདུག་བསམ་གྱི་འདུག་ང་ཚོས་སྙན་ཐོ་དེ་ཆ་ཚང་ཅིག་མར་འདུག་ལྟ་ཡ་བྱུང་། ད་སྙན་ཐོས་མ་ཚད་པ་ཡང་བོད་རང་ནས་ད་2008ཀྱི་བྲོས་བྱོལ་ནང་ལ་ཡ་2008ཀྱི་ངོ་རྒོལ་ནང་ལ་ཞུགས་པའི་རྗེས་ལ་ཡ་ཚུར་བྲོས་བྱོལ་དུ་ཕེབས་རྗེས་སྤྱི་ལོ་2009 ལ་ཡ་ད་བཞུགས་སྒར་རྡ་རམ་ས་ལ་དུ་བ་འབྱོར་བའི་གནས་ཚུལ་ཡིན་ནའི་མང་པོ་ཅིག་བྱུང་ཡོད་རེད། ཐོག་མར་དེ་ལ་ཡ་ད་ཁམས་ཁུལ་ནས་ལ་ཡ་བོད་ནང་ནས་བྲོས་བྱོལ་བྱུང་བའི་མི་ཚོ་བཞུགས་སྒར་རྡ་རམ་ས་ལར་ཕེབས་རྗེས་ད་ཞི་རྒོལ་སྐབས་ཀྱི་གནས་ཚུལ་ངོ་སྤྲོད་གནང་བའི་གནས་ཚུལ་དེ་འདྲའི་གསར་འགོད་ལྷན་ཚོགས་ཚོགས་པ་དེ་འདྲ་བྱུང་བ་དེ་འདྲ་ཅིག་སྙན་ལ་མར་སྤྱན་འབུལ་ཞུ་གི་ཡིན། ཟླ་བ་3པའི་ཚེས་10ནས་བཟུང་བྱས་རྗེས་བོད་ས་ཡོངས་ལ་ཡ་ད་རྔམ་སྟོན་ཁྲོམ་སྐོར་བྱུང་ཡོད་རེད། དེའི་ནང་ནས་ད་དེ་རིང་འདིར་ང་ཚོ་ཁོ་རང་ཚོ་བཞི་ཞིག་འདུག་བྱས་རྗེས་ཕེབས་བསྡད་ཡོད། དཔེ་ལས་བྱེད་དུ་ཕྱིན་ནས་རེད་ཅེ་ན། དེ་ནི་ང་ཚོ་ཡ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཧྲིལ་པོ་བརྟན་པར་ཤོག་སྐུ་ཚེ་བར་ཆད་ཡོང་མི་ཉན། སྐད་རུ་ཚེ་བཙུན་མ་ཡིན། དེ་ནི་པཎ་ཆེན་རིན་པོ་ཆེ་བཅས་ནས་མ་འགྲིག་པ་གཏོད་དགོས་ཟེར་ནས་ཀྱི་སྐད་འབོད་དེ་བྱས་པ་རེད། དྲང་བདེན་ལས་པ་ལ་དེ་རྒྱ་ལ་སྡིག་པ་སྤྲོ་བོ་བྱས་ནས་དེ་ནི་ང་ཚོ་ཞ་ཡི་ངོ་རྒོལ་རྒྱག་གི་རེད། ཞ་ཡི་ངོ་རྒོལ་རྒྱག་པ་རེད། ཆུ་རྒྱག་རྒྱག་ལ་དེ་ན། དེ་ནི་ང་ཚོ་བོད་ལ་འགྲོ་བ་མིའི་ཐོབ་ཐང་མི་དགོས། ང་ཚོ་བོད་ལ་འགྲོ་བ་མིའི་ཐོབ་ཐང་དགོས་ལ་ཡོད། བོད་ལ་རང་དབང་དགོས་ལ་ཡོད་ཟེར་ནས། དེ་ནི་ཁོ་བ་མི་གཅིག་གི་ཆུ་བ་སི་ཉེ་གི་གི་ཏ་ཤི་འདའ་ག་ས་དེ་ནི། དེ་ནི་ཧྲི་ཙི་ལུ་ཁུ་རེད། དེ་ནི་ཁྱི་གི་དེ་ནི་སྐད་འབོད་རྒྱག་ལག་པ་ནོར་རྒྱག་དེ་ཞ་ཡི་ངོ་རྒོལ་རྒྱག་ད་མེ་མདའ་ཐད་ད་ཨ་འདྲེ་རེད་ཤག་དེ། ད། དཔང་རྟགས་ནག་པོ་དང་མ་མཐོང་ན། ཨ་ནི། གྲྭ་པ་ལ་བརྒྱབ་པས། ཨ་ནི་ང་གྲྭ་པ་རྒྱབ་ཁ་ཅིག་བྱས། དེ་ནས་ཨ་ནི། ངེད་ཀྱི་ནང་པ་གཅིག་སྲིད་ད་ད། དེ་འདྲའི་གི་རྡོ་རྩིས་ཆེན་པོ་དེ་འདྲའི་རེད་ཤག་དེ་མ་ཚད་པ་གི་དོན་དུ་རོ་གོང་ག་ལ་ཡ་ཚ་ཐེབས་ད། ཨ་ནི་མེ་མདའ་གཉིས་དེ་ར་འདྲ་ཅིག་བྱས། ད། དེ་འདྲའི་ཟིན་རྒྱུ་རེད་ཤག་གྲྭ་པ་སྐྱོབ་ཆེད་གོམ་པ་ཁོ་བོ་ཐོག་ཅིག་འགྲོ་དེ་ནས་ཨ་ནི་དང་པོ་ལ་ཨ་ནི་འདི་རྒྱ་ལོ་གཉིས་ཀྱི་མདུན་ཕེབས་རྒྱུ་འདི་འདི་མོ་གོང་གི་ཐེབས་རྒྱུ་འདི་རེད། དེ་འདྲ་དེ་ནས་ཀྱི་གོམ་པ་ཁོ་བོ་ཐོག་ཅིག་ནི་དེ་དེ་འདྲ་གང་ཐོག་ཅིག་ཡ་ཕྱིན་པས། དེ་འདྲ་དེ་ནས་ཨ་ནི་ཡང་བསྐྱར་མེ་མདའ་རྒྱབ་ཆེད་དེ་ནས་ལག་པ་འདི་དེ་ནས་ཕྱི་ལོགས་དང་ནང་ལོགས་གཉིས་ཕྱོགས་ལ་དེ་འདྲ་རྣམ་པ་གཅིག་སྲིད་ད་ཨ་འདྲ་ཅིག་རེད། རེད། ད་ཁོང་རང་དང་བ་འདི་ན་འདི་ཁམས་ཀྱི་ས་ཁུལ་ནས་ཕྱི་ལོ་2008ཀྱི་ཞི་བའི་ངོ་རྒོལ་གྱི་ནང་དུ་ཞུགས་མཁན་དང་དེ་བཞིན་དུ་མེ་མདའ་ཕོག་མཁན་སྐོར་ཅིག་ད་2009གི་ལོ་བཞུགས་སྒར་རྡ་རམ་ས་ལར་འབྱོར་བའི་སྐབས་སུ་ཡང་བོད་ནང་དུ་མུ་མཐུད་དུ་དྲག་གནོན་བྱ་བཞིན་པའི་གནས་ཚུལ་ངོ་སྤྲོད་ཀྱི་གསར་སྤེལ་ཚོགས་འདུ་ཞིག་ཚོགས་པ་ཞིག་རེད། ཡང་དེ་བཞིན་དུ་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དུ་ཡང་ད་ཕྱི་ལོ་2008ཀྱི་ཟླ་བ་4པ་གི་ཚེས་9གི་ཉི་མ་དེ་ལ་རྒྱལ་སྤྱིའི་གསར་འགོད་པ་མང་པོ་ཞིག་བླ་བྲང་བཀྲ་ཤིས་འཁྱིལ་དུ་ཕེབས་པའི་སྐབས་སུ་ཁོ་རང་ཚོའི་གསར་འགོད་པ་མང་པོ་ཞིག་གི་ངོས་ནས་རྔམ་སྟོན་ཁྲོམ་སྐོར་བྱས་པ་དང་། དེ་གི་ནང་གི་ཡང་དགེ་འདུན་པ་ཁག་ཅིག་ཀྱང་2009གི་ལོ་འདི་ལ་ད་བཙན་བྱོལ་དུ་སླེབས་པའི་རྗེས་སུ་ཡང་བཞུགས་སྒར་རྡ་རམ་ས་ལ་རུ་གསར་སྤེལ་ཚོགས་འདུ་ཞིག་ཚོགས་ཏེ་གནས་ཚུལ་ངོ་སྤྲོད་བྱས་པ་དང་། དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་ཡང་2009གི་སྐབས་ཀྱི་ད་བོད་ནང་གི་གནས་སྟངས་ག་འདྲ་ཞིག་ཡིན་པ་ཡང་ངོ་སྤྲོད་ཅིག་བྱས་ཡོད། ད་ན་ནིང་2008གི་ལོ་དེ་ད་ང་ཚོ་ཆོལ་ཁ་གསུམ་གི་ངོས་ནས་ད་འདི་ཆི་ཟེར་དགོས་ན་ལས་འགུལ་རབ་དང་རིམ་པ་ཟིག་སྤེལ་ཡོད་ནི་རེད། འདི་སྤེལ་ནོ་འདི་ར་ཆི་ཟེར་དགོས་ན་འཚེ་མེད་ཞི་བ་རྐྱང་རྐྱང་རེད་མ་གཏོགས་ནང་ན་ཆི་ཟེར་དགོས་ནི་རེད། ད་ཆི་ཟེར་དགོས་ནི་རེད། འུ་ཚོ་ཅིག་འཇིགས་སྐུལ་འདྲ་དེའི་རྣམ་པ་གཅིག་ར་ཐོན་ཡོད་ནི་མ་རེད། དེའི་ཐང་ན་ད་ཕྱིན་ཆད་ཡིན་ནི་ཚང་མ་ར་དེ་ཡར་ལངས་ཟིག་ར་དེ་ཅིག་སྤེལ་ཐུབ་སོང་བ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་འཚེ་མེད་ཞི་བའི་སྟེང་ནས་ཅིག་སྤེལ་ཐུབ་པ་ཡིན་ན། ད་ཆི་ཟེར་དགོས་ནི་ཅིག་ཧྲ་གི་བསམ་གི། རྗེས་ཕྱོགས་ཡིན་ན་རང་གི་ངོ་མའི་ཡོད་གི་ལམ་ཁ་དེ་ལ་མུ་མཐུད་དུ་འབད་བརྩོན་བྱེད་རྒྱུ་ཆོད་སེམས་བརྟན་པོ་ཡོད། ད་འདི་ཐོག་ནས་ཚོར་སྣང་ཆེན་མོ་ཟིག་ད་འོང་ར་ང་ཆོས་མ་ཡིན་པའི་གཞན་པ་ད་འོང་ར་ཁ་ར་ཁ་ན་བྲིས་དོན་ནས་སྡུག་དུ་མོ་མང་མྱོང་དགོས། དེ་ཐ་ལ་འདང་རྒྱབ་ན་ཁེ་རེ་ཅིག་སེམས་ཁུར་འདྲ་འདྲ་ཅིག་ཚོར་བ་འདྲ་འདྲ་ཁེ་རེ་ཅིག་པུ་མ་དྲ། འོན་ཀྱང་གོང་ས་རིན་པོ་ཆེ་ཚང་གི་རྒྱ་གར་དུ་ནང་གཟིམ་ཆུང་རྒྱ་གར་དུ་ནང་དེའི་ཕྱོགས་ཀྱི་ནང་ལ་རྒྱབ་ན་ཅིག་ཚོར་སྣང་འདྲ་འདྲ་ཅིག་ཞིབ་པོ་རེད་བསམ་ཅིག་གི་འདུག་ལགས་སོ། ད་ད་ལྟ་གོང་ལ་གཟིགས་པ་དེ་ཚོ་2008ཀྱི་ཞི་རྒོལ་ནང་ཞུགས་པའི་རྗེས་ལ་ཡ་ཕྱི་ཕྱོགས་སུ་ཚུར་རང་དབང་ལུང་པར་བྲོས་བྱོལ་དུ་ཕེབས་ཐུབ་མཁན་ཧ་ཅང་གི་ཉུང་ཉུང་ཡིན་པའི་ནང་ལོགས་ནས་ཁ་ཤས་ཅིག་རེད། དེ་མ་ཟད་པའི་བོད་ནང་ཞི་རྒོལ་བྱུང་བའི་རྗེས་ལ་ཡ་ད་བོད་ནང་ལོགས་ནས་ཚུར་རྒྱ་གར་ལ་ཡ་བྲོས་བྱོལ་དུ་ཡོང་མཁན་ཚོའི་ཐོག་ལ་ཡ་དམ་དྲག་ཞེ་དྲག་ཤུགས་ཆེ་རུ་བཏང་པའི་རྐྱེན་གྱིས་ཨ་ནི་ད་ཚུར་ཕེབས་ཐུབ་མཁན་ཞེ་དྲག་གི་ཉུང་ཉུང་བྱུང་མ་ཚད་པའི་རྒྱུན་སྐུལ་གྱི་ལོ་རེའི་འཆར་གཞི་དང་ག་རེ་ཟེར་རེད། ད་གྲངས་འབོར་དང་བསྡུར་བ་ཡིན་ན་སྤྱི་ལོ་2009འདི་ནང་ཞེ་དྲག་གི་བོད་ནས་ཕེབས་མཁན་བྲོས་བྱོལ་དུ་ཕེབས་ཐུབ་མཁན་ཉུང་དུ་ཕྱིན་ཤག་ཟེར་བྱས་སྙན་ཐོའི་ནང་ལ་བཀོད་ཤག་ལ་ནི་ཉེ་ཆར་གྱི་བལ་ཡུལ་གྱི་ག་ས་སྣེ་ལེན་ཁང་ནང་ལོགས་ནས་གནས་ཚུལ་ཡང་གསལ་བསྒྲགས་མང་པོ་ཅིག་གནང་ཤག་བྱས་ཙང་ཨོ་རྒྱན་བསྟན་འཛིན་ལགས། ད་2009ལོ་དེའི་ནང་ལ་ཡང་བོད་ནས་ད་བཙན་བྱོལ་དུ་ཕེབས་མཁན་གྱི་གྲངས་འབོར་དེ་ཉུང་དུ་ཕྱིན་པའི་སྐོར་ལ་ཡང་སྙན་ཐོའི་ནང་བཀོད་པ་དེའི་སྐོར་ལ་འགྲེལ་བཤད་ཞིག་གནང་དང་། ད་ལྟ་2009གི་ལོ་ལ་ཡ་ད་གང་ལྟར་བོད་ནས་ཚུར་སྐྱབས་བཅོལ་ཡོང་མཁན་དེ་གྲངས་ཀ་དེ་ཉུང་ཉུང་ཆགས་ཏེ། 2009ལོ་ལ་ཡ་ད་བཙན་བྱོལ་ལ་ཡ་འབྱོར་བསྡད་པ་དེ་691དུ་ཆགས་བསྡད་ཤག་དེ་ཡིན་ཙང་ད་གང་ལྟར་2005-6འདི་ཚོའི་ནང་ལ་བྱས་པ་ཡིན་དུས་ཙང་ནས་ག་རེ་ཟེར་ན་ཆ་སྙོམས་ཀྱི་ལོ་རེ་རེ་ནང་ལ་ཡ་བཙན་བྱོལ་ལ་ཕེབས་མཁན་གྱི་བོད་མི་དེ་2500ནས་3000བར་དུ་ཆགས་བསྡད་ཡོད་རེད། ཡིན་ནའི་ད་2008ལ་ཡ་བོད་ནང་ལ་ཡ་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་བའི་གཞུག་གུ་ལ་ཡ་ཨ་ནི་ད་རྒྱ་ནག་གཞུང་གིས་ས་མཚམས་ཁག་ལ་ཡ་ཨ་ནི་དམ་དྲག་བྱེད་ཡ་དང་བོད་ནང་ལ་ཡ་དམ་དྲག་ཆེ་རུ་ཕྱིན་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་བོད་མི་སྐྱབས་བཅོལ་ཡོང་མཁན་ཚོ་ཞེ་དྲག་གི་འདུག་སེ་ཉུང་ཉུང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་སྐྱབས་བཅོལ་ཡོང་མཁན་མང་ཆེ་བ་ཅིག་ག་རེ་རེད་ལབ་པ་ཡིན་ན། དེ་བཞིན་ངས་གོང་དུ་ཞུས་པ་ནང་བཞིན་གྱི་མང་ཆེ་ཅིག་ལོ་18མ་འདབ་ཅིག་རེད། རྒྱུན་ལྡན་ཡིན་པ་ཡིན་ན། ལོ་18མ་འདབ་དེ་ལ་ཡ་སྐྱབས་བཅོལ་ཕེབས་དགོས་ཡ་མང་ཆེ་ག་རེ་རེད་ཟེར་ན་ཨ་ནི་དེ་ལ་ཡ་ བོད་མི་ཚོའི་གི་ཨ་ནི་དགོས་མཁོ་དང་འཚམ་པའི་གི་ཨ་ནི་ཤེས་ཡོན་རག་ཡག་གི་ཆེད་དུ་ཨ་ནི་ད་སྐྱབས་བཅོལ་ཡོང་ཡག་དཀའ་ངལ་ག་ཚོད་ཡོད་པ་ཡིན་ནའི་དཀའ་ངལ་ལ་མ་འཛེམས་པ་བྱས་ཕ་མ་ཚོས་གི་བཏང་ཡག་དང་སྤུ་གུ་ཚོའི་མིང་འདི་ལ་ཡ་གདོང་ལེན་བྱས་བྱས་ནས་ཨ་ནི་སྐྱབས་བཅོལ་ནང་ལ་ཡ་འདུག